རྣམ་པ་ལྷན་རྒྱས་བཀྲ་ཤིས་བདེ་ལེགས། བདེ་མོ་ཡིན་ན། དེ་རིང་གི་བརྙན་ཐུང་འདི་ཕ་མ་ཚོ་ལ་ཡིན། བོད་ཀྱི་ཕ་མ་ཚོའི་ནང་ལ་སོ་སོའི་བུ་གུ་དེ་མ་འོངས་པ་ལ་བོད་མི་རིགས་ཀྱི་འདུ་ཤེས་ཅན་ཞིག་སླེབས་རོགས་བྱས་ན་བསམ་ནས། འདིའི་བསམ་པ་དང་འདུན་པ་འདིའི་སྒང་ལ་འབད་པ་བྱེད་མཁན་དེ་ཚོ་ལ་ནི་སྐད་ཆ་ཚིག་གཉིས་ཅིག་བཤད་སྙིང་བྲོ་སོང་། དང་པོ་དེ། གལ་སྲིད་དེ་འདྲ་ཅིག་ཡོང་དགོས་ན་བོད་སྐད་ངེས་པར་དུ་ཡག་པོ་ཅིག་ཤེས་དགོས་རེད། གལ་སྲིད་དེ་འདྲ་ཅིག་ཡོང་དགོས་ན་བོད་ཡིག་ཡག་པོ་ཅིག་ཤེས་དགོས་རེད། གང་ཡིན་ཟེར་ན། མི་རིགས་སུ་དང་སུ་གི་སྐད་ཡིག་ལ་ཤུགས་རྐྱེན་མཁས་པ་དེ་མི་དེ་ལ་མི་རིགས་དེ་གི་སྐད་ཡིག་དེ་གི་ཤུགས་རྐྱེན་ཡོད་རེད། དཔེར་ན་རྒྱ་སྐད་ལ་མཁས་མཁན་ཅིག་རྒྱ་ཡིག་ལ་མཁས་མཁན་ཅིག་ན་རྒྱ་མི་གི་གཤིས་ཀ་ཡོད་རེད། དབྱིན་ཇི་ལ་མཁས་མཁན་ཅིག་ན་དབྱིན་ཇི་གི་གཤིས་ཀ་ཡོད་རེད། འདི་བྱས་ཙང་འདི་གི་རིགས་ལམ་འདི་གཞི་བཞག་ནས་ཨ་ནི་ཕ་མ་ཚོ་སོ་སོའི་བུ་གུ་དེ་མ་འོངས་པ་ལ་བོད་མི་རིགས་ཀྱི་འདུ་ཤེས་ཅན་ཅིག་ཡོང་དགོས་ན། ངེས་པར་དུ་བོད་སྐད་དང་བོད་ཡིག་གཉིས་ལ་ངེས་པར་དུ་ཐུགས་སྣང་གནང་རོགས་གནང་། འདིའི་བརྙན་ཐུང་འདི་ཡར་མར་ལ་བརྒྱུད་སྐུར་གནང་རོགས་གནང་། ཨ་ནི་ངའི་ཡུ་ཊུབ་གི་བརྙན་ཐུང་འདི་ལ་ཡང་དོ་སྣང་གནང་རོགས་གནང་། བཀའ་དྲིན་ཆེ། ཐུགས་རྗེ་ཆེ།